བཀྲ་ཤིས་བདེ་ལེགས་ར། ད་ད་འདི་ལས་ཨ་ཏུར་དེ་ར། ཕོན་ལ་བེ་ཊི་རི་མི་འདུག་འཇོག་ལ་ཡིན་ང་ཡི་འཇོག་སོ་ཅིག་ཅིག་ཡིན་གི། ང་ཚོ་ར་ནམ་རྒྱུན་ང་བཱས་ཅན་ཅིག་ར། བཱས་ཡ་ནམ་བར་དང་པོ་ཅིག་རེད། ནམ་བར་11་ར་ལ་ང་ཡ་ཅན་ཅིག་དེ་ཚོ་མ་ཤི་ནི་ཧ་གོ་སི་གི། བཱས་ཅིག་དེ་ནམ་བར་11་རེད་ཤག་བ་ཡི་འཇོག་ལ་ཡིན་གི་དེ་ཤི་ག་གི་ན། མ་ཕ་མི་ད་བཱས་ནམ་བར་དང་པོ་ཅིག་སལ་འགྲོ་དུས་ཡ་རེད་ཡ། ཨེན་ཏྲེ་སེམས་པ་ཐོམ་ཐོམ་ཆགས་དེ་འདུག་གས། འཇོག་འཇོག་རེད་ཤག་ནམ་བར་དང་པོ་དང་11་རེ་རུ་དོ་ཡ། ང་ཡག་པོ་ཞིག་མཐོང་བི་མ་སི་ར། ནམ་བར་11་རེད་ཤག་བ་ཡི་ཅན་ནི་གཅིག་ལྟ་དུས། ད་ལྟ་ནམ་བར་དང་པོ་གི་བཱས་ད། ཧ་ལས་ཇུ་ས་རུ་བསྟན་པ་དེ་ནི་མ་ཡི་འགྲམ་ལ་ཡོད་ཀྱི་རེད། ཨོ་ལ་ལ། འཇོག་ཏུ་ལ་ང་གི་ནམ་རྒྱུན་ནི་ཁ་ཐུག་འགྲོ་གི་རེད། མགོ་འཁྲུག་ས་ལ་ང་ཕ་ཕྱོགས་འགྲོ་ས། ག་ར་ཅིག་ཕྱིན་ན་བསམ་སེ། ཅན་ཅིག་ནས་བཱས་ནམ་བར་11་རེད་ཞེས་འཇོག་ཏུ་ཡི་ཤི་ཀྱ་ཡིན་ནོ། ཨ་ཡོ་ཡ། ལ་ཡང་དོན་དུ་ཡེ་ད་ད། ཡག་པོ་ཆགས་སོང་ད། བཱས་ད་རང་ལ་འདུག་བཱས་ས་དང་གི་འགྲོ་ས་ཡིན་གི་ད། བཱས་ཅིག་འདི་རྒྱབ་ལོགས་ར་བཱས་ཅིག་དུས་ཚོད་ཅིག་ཡོད་རེད། འོ་འདི་འགྲོ་ས་ཡིན་ཟེར་ད། ཨེ་དེ་སྐུ་ངོ་ཡོད་གི་རེད། བཱས་ཀྱི་བཱས་སི་ཊོབ་ད་རང་ལ་འདུག་ཅིག་ཐུང་ད་ད་ཕྱིན། དེ་རེད་བཱས་སི་ཊོབ། ཨ་ལ་ལ། ཞིམ་པོ་ག་ཞིམ་པོ། ཞིམ་པོ་ག་བཱའི་བཱའི་ལབ། 2000 years later. ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་ད་ད་ལྟ་ག་ལེ་རང་ལངས་ཚར་སོང་ཡིན་ར། ལངས་ཚར་གཟུགས་པོ་ཅིག་བཀྲུས། ཨ་ནི་བྷི་རེག་ཕ་སི་ཟ་འདོད་ར། བྷི་རེཌ་དང་སྒོ་ང་ཟ་འདོད་ཡོད། ཨ་ནི་མཉམ་དུ་ལ་འོ་མ་འཐུང་འདོད་ར། འོ་མ་ཅི་ནི་ཡོད་མ་རེད་ར། སྤྱིར་བཏང་ནས་ང་འོ་མ་འགྲོ་ཞེ་དྲག་བཏུང་ཡོད་ར་མེད། འོ་མ་ལོ་ཇ་ལོ་དང་ཀོ་ཧྥི་རིགས་ལོ་དང་ཞེ་དྲག་ཞེ་དྲག་རེད་མེད་ར། ཡིན་ན་རེད་ད། དེ་ཚོ་ཉི་མ་ཁ་ཤས་འགྲོ་དཔོན་མོ་ཡོད་ནས་དཔོན་མོ་ལ་སྡུག་ལ་ཁ་ཅིག་ཡ་ཁ་ར་ཆ་ཡིན་ཁ་ཤས་ར། ཨ་འདི་གི་ཨ་ནི་གོམ་པ་རྒྱག་ཕྱིན་དཔོན་མོ་ནས་དུ་ར་ཡང་ཁོབ་ཏེ་འོབ་ཏེ་མ་ནས་དུ་ར་ད་མདང་དགོང་ནས་ཆ་ས་ར་ན་དེ་ད་རིང་གི་ཞོགས་པ་ན་ན་དེ་ཤོ། ཅི་ན་ང་ད་རིང་གུང་སེང་རེད། ང་ཌོག་ཊར་རན་དི་པི་ནས་ཡིན་ར། ཨ་ནི་ག་ལེ་རེད། ད་ལྟ་ང་མཉམ་དུ་ལས་ཀ་བྱེད་མཁན་རོགས་པ་ཡོད་ར། ད་ལྟ་ཡོད་མ་རེད་ར། ཨ་ནི་ཚེ་ཚེ་བ་རེད། ཨ་ནི་བུ་མོ་རེད། བུ་མོ་རེད་ར། ཁ་སང་མོ་ཉི་མ་གཉིས་ལས་ཀ་བྱེད་རེད། ཨ་ཅེ་ཞུགས་ནས་ཨ་མོ་ད་ལྟ་སློབ་གྲྭ་འགྲོ་གོ་ད། སློབ་གྲྭ་ལས་ཀ་ཡོད་དུས་ཙམ་པ་ལ་ཨ་མོ་གུང་སེང་ལེན་ཞིག་ར། དེ་ནས་ང་ལ་གཉེན་ཉེ་ནི་ལབ་མ་སོང་ར། ཨ་ནི་དང་པོ་དགོང་དག་རང་ལས་ཞུ། ཁ་སང་ཉིན་ལ་ཅེར་ད་ས། ང་ནས་ང་སང་ཉིན་ཌོག་ཊར་རན་དི་པི་ཡོད་ལེན་པ། སང་ཉིན་ཨ་ནི་བུ་མོ་དེ་ཡོད་མ་རེད་ས། ཨ་ནི་སང་ཉིན་ལ་ཅེ་ག་ཡེ་མ་རེད་ས། དང་པོ་ནས་ཨ་བསམ་བློ་ཡག་པོ་བཏང་ཡིན། ད་རྗེས་ནས་ཡང་སོ་སོ་བའི་ཕ་ལ་ཡང་དཀའ་ངལ་རོགས་བྱས་ན་ཞུ་ར། ཨ་ནི་ཁོ་ཚོས་ཅིག་ལབ་ཟེར་དུས་ད་ལྟ་བར་དུ། ང་སློབ་གྲྭ་འགྲོ་ཡོད་པ་ར་ཁོ་ཚོས་ཡང་ན་ཅན་ཅི་རེད་ཡང་ད་ར། ང་རང་གི་གུང་སེང་དེ་དང་ཡང་སློབ་གྲྭ་གི་ཌེ་ཊི་དེ་མ་ཐུག་དུས་ཙམ་པ་ལ་ངས་ཅན་ཅི་ར། ངས་འོན་ཏེ་ཁོ་ཚོས་ད་ཡང་མི་མེད་དུས་ཙམ་པ་བྱེད་རོགས་བྱེད་ལབ་ན་ཡང་མ་བྱེད་ན་ཡག་པོ་མི་འདུག་བསམ་ས། ང་མགྱོགས་མགྱོགས་དང་པོ་ཌོག་ཊར་རན་དི་པི་གཞན་པ་དེ་བས་ལྟ་ཡིན་པ། ང་ལ་ནང་འགྲམ་གཡས་གཡོན་ལ་བི་ཌོག་ཊར་རན་དི་པི་ཅིག་རག་ས་ར། ཌོག་ཊར་ཅིག་རག་ས་ར། འོན་ཏེ་འགྲིག་རེད་བསམ་ས། ང་ཅན་ཅི་བྱེད་ཡིན་ར། ང་ལས་ཀ་བྱེད་ཡིན་ལ་གཞན་པ། འོན་ཏེ་གི་ད་རིང་ལས་ཀ་འགྲོ་གི་ཡོད་ཅེ་ན་ང་དངོས་གནས་ད་རིང་གུང་སེང་རེད་ར། ཚང་མ་ད་གཟའ་ལྷག་པ་ཕུར་བུ་ལ་གུང་སེང་རེད། ད་རིང་དངོས་གནས་གཟའ་མིག་དམར་རེད། ང་གཟའ་མིག་དམར་གུང་སེང་ར། ཆ་མ་སོ། ཨ་ནི་ད་ཁ་ལག་ཟ་འགྲོ་འགྲོ་ལ་ཐོན་འགྲོ་ར། ཨ་ནི་ག་ལེ་ར། བརྙན་ཐུང་འདི་ཚོ་ལ་མི་མང་པོ་གིས་ཨ་ནི་མེ་སེ་ཇི་འདྲ་བོ་དང་ཨ་ནི་ང་རང་རོགས་པ་འདི་ཚོ་གིས་ཕོན་འདྲ་བོ་སླེབས་སོང་ར། ཁ་ཅིག་ཚོ་ཨ་ནི་དཀའ་ངལ་འདྲ་བོ་འདུག་ན་ལབ་འགྲོ། ཨ་ནི་རྗེས་མི་མང་པོ་ཡིས་ལབ་ས་དངོས་གནས་དཔེ་དགའ་བོ་བྱུང་སོང་ར། སྤྱིར་བཏང་ནི་ཁོ་རང་ཡིན་ན་ང་རང་འདི་རང་ཡིན་ར། ད་ང་རྒྱ་གར་ལ་ཡོད་དུས་ཙམ་པ་དེ་ར། ཞེ་དྲག་ཞེ་དྲག་ད་རོགས་པ་ད་ཡོད་ར། ཡིན་ནའི་སོ་སོ་གི་ད་རོགས་པ་ཡོད་ན་མེད་ན་བརྩི་ས་ཡོད་ན་མེད་ན་ལབ་ནས་འདི་རོ་ར། རོགས་པ་ད་ཚང་མ་ལ་བརྩི་གོ་ར། ད་ཡིན་ནའི་ད་སོ་སོ་ཅིག་ཡོད་ར། ཡང་འཆམ་ཤོས་རོ་ད་ནང་དེ་ད་ང་ལ་འདི་རོ་མང་པོ་མེད། གཅིག་མ་ཞིག་མེད་ར། ནང་བྱས་རོགས་པ་དེ་མ་ཞིག་ར། གཞན་མ་ང་ཞེ་དྲག་ཞེ་དྲག་ཡོད་འདུག་འདུག་ཞེ་དྲག་ཞེ་དྲག་འདི་མེད་ང་ར། སོ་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 ལས་ཀ་བྱེད། སོ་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 དེ་མ་ཞིག་མེད་ར། ཡང་མིན་ན་ངའི་རོགས་པ་དེ་ད་ལྟ་དེ་བདེ་སྐྱིད་གླིང་ལ་བསྡད་ཡོད་ར། ཡང་མ་འགྲོ་ཡ་མ་ཞིག་བདེ་སྐྱིད་གླིང་དང་ང་རང་ནང་མ་གཞན་པ་ཡོད་མ་ཞེ་དྲག་ཞེ་དྲག་ང་ར། ཁག་པོ་ཞིག་འགྲོ་ཡོད་ར། ག་ག་ས་ཡིན་ན་བས། མོ་འདི་གི་སྤྱི་ཚོགས་དེ་འདྲ་ལ་བསྡད་བསྡད་དུས་ཙམ་ཧོབ་རྒྱག་ཧོབ་རྒྱག་དེ་སླེབས་དུས་ཙམ་དེ་གི་ད་མི་འདྲ་མི་འདྲ་ཐུག་གཅིག་ཆགས་ཡོད་ད། བྷི་རེཌ་གཉིས་བཟོས་པ། ཨ་ནི་འོ་འདི་འདྲ་བོ་རེད་ཤག་ར། ག་ལེ་ར། ང་རང་དཔེ་ད་དེ་སླེབས་ཚར་དུས་ཙམ་པ་སོ་སོ་ཡིན་ན་ཡང་སོ་སོ་ཡང་ག་ལེ་རེད། ད་གཅིག་པུ་སྡོད་དགོས་རེད། ང་ཚང་མ་ཡང་འཆམ་པོ་བསྡད་འཆམ་པོ་བསྡད་ཀྱི་ཡོད་དེ་ར། འདིར་སྤྱིར་བཏང་བོད་པ་མང་པོ་མི་འདུག་ཨ། ཡིན་ཙང་ང་ཚོ་རེད་ཤག་མི་མང་པོ་ཅིག་པེ་རི་སི་ནང་ལོགས་ལ་བོད་པེ་རི་སི་ནང་ཅིག་ལ་བོད་པ་མང་པོ་ཡོད་ར། ནས་ང་པེ་རི་སི་དེ་དཔེ་བཟང་ཟིན་ཚར་རེད་ཤག་ང་ཨ་འདྲས་པའི་ཞེ་དྲག་དགའ་ཡི་མི་འདུག་ཡ། དེ་དེ་ག་འདྲས་བྱ་ས་ཆ་དེ་ཚོ་འདྲས་བྱ་ད་བོད་པ་དེ་ཚོ་མང་པོ་ཡོད་ན་ཨེ་ཁྱུ་ཡོད་ས་རེད། ཧོན་འགྲོ་ཚོ་རེད་ཤག་གོང་ན་ཚ་ཏེས་མང་དྲགས་ཤག་ཨ་ནི་མི་མང་པོ་ཅིག་སོ་སོ་ཁོ་རང་རང་གི་གྲུབ་འགྲོ་ཤེས་བྱ་སྙིང་རྗེ་སོ་སོ་དཀའ་ངལ་བྱུང་འགྲོ། སོ་སོ་ལ་བི་ད་ཁྱོད་རང་འགྲོ་ང་ཡི་དེ་འདྲ་རང་ད་ཡོད་རོ་དང་དེ་འདྲ་མང་པོ་ལ་ཤི་ར། དངོས་གནས་ཁོ་རང་གི་ག་ལེ་ར། ཁ་ཤས་ཡང་མེ་སེ་ཇི་དཔེ་ཡག་པོ་ཡག་པོ་ད་མོ་ཊི་ཝེ་བྱེད་འདུག་ར། མེ་སེ་ཇི་འདྲ་ཡག་པོ་ཡག་པོ་བཏང་ཤག་ལོས་འདྲ་མ་བྱེད་འདྲ་འདྲ། བསམ་བློ་ག་དུས་ན་ཡག་ག་བཏང་འགྲོ་ར། འོ་འགྲོ་མང་པོ་ལ་ཤི་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡི་ར། ག་ལེ་ལེ་ལེ་འགྲིག་འགྲོ་བསམ་གྱི་འདུག་ཁ་ཤས་ན་ང་ད་ལྟ་དེ་སི་ཊེ་ཇི་དེ་ཐེངས་མ་དང་པོ་འགྲོ་ར་ད། ནང་ནས་ཐག་རིང་པོ་བསྡད་འགྲོ་དང་ཨ་ནི་ཅི་དང་མི་གང་བྱུང་མ་བྱུང་ཐུག་ང་རང་རོལ་ན་ནང་དང་དེ་འདྲ་ང་རང་གྲོགས་མོ་མ་ཤར་ཤར་མི་འདུག་ཤར་ཨ་ཤར་འདི་མེད་ང་འོ་འདི་གི་ང་འདི་འགྲོ་ཅི་རེད་ཤར་ར། ཡ་ད་ག་རེ་ཆགས་ཀྱི་ཡོད་ན་ཡིན། ཚང་མ་ང་ད་ང་རང་ཉི་མ་ནི་བསམ་བློ་ན་ཡིན་འདི་རང་ཡིན་ད་ག་རེ་ཆགས་ཡིན་ན་ཡག་ག་ཆེད་དུ་ཆགས་དགོས་རེད་ལབ་ཡ། ང་འདི་རང་བསམ་གྱི་འདུག་ར། ཡིན་ན་ལས་ད་དུས་ཚོད་ཅིག་སླེབས་དུས་ཙམ་པ་ལ་ཡོད་ཉོབ་ཡང་སེམས་པ་སྐྱོ་བ་འདི་ཆགས་ཀྱི་འདུག་ར། འོན་ཀྱང་ཡང་འདི་ཞིག་སྐྱིད་པོ་མེད་རྒྱུ་རུ་ཆགས། དང་པོ་ལ་ན་ད་དཀའ་ངལ་རོགས་ད་མི་འདུག་ར། ཡིན་ན་སྐྱིད་པོ་མི་འདུག་ཨ་ལ་འོར་ད་འོ་འགྲོ་ཅི་རེད་ཤག་ཡ་ཨ་ནི་ང་གར་ཅིག་ཅིག་གར་ལ་ངས་འགྲོ་སོང་ར། ད་ང་གི་བར་ཌེ་སླེབས་འགྲོ་ར། སླེབས་འགྲོ་ལ་ན་ད་ད་ཟླ་བ་གཅིག་ཙམ་ཡོད་རེད་ར། ཡིན་ན་ལས་ར་ཟླ་བ་གཅིག་ནང་ལོགས་ལ་ཨ་ནི་ང་ཁྱོད་ཚང་མ་ལ་བརྙན་ཐུང་བཏང་མཁན་སུ་ར་ཅིག་ཡིན་ན་ཡིན་ད། ག་ལ་ར། གལ་སྲིད་སབ་སི་ཀ་རའིབ་བྱེད་མེད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། ཁ་ཅིག་ལ་ན་ར་ད་ང་བར་ཌེ་སླེབས་འགྲོ་ར། བར་ཌེ་ལ་ཨ་ནི་བར་ཌེ་བར་དུ་ལ་ང་རང་གི་ད་དམིགས་ཡུལ་རོགས་བྱེད་ལ་ན་ད་ལྟ་ང་4་ཕོན་ག་ཚོད་K་ན་ཅིག་འདུག་ར། ཨ་ནི་ང་ལ་5K་ཆ་རྐྱེན་བྱུང་ཡོད་དུ་ལས་ཤག་གལ་སྲིད་ཁྱེད་རང་ཚོ་བརྙན་ཐུང་བཏང་ཡོད་གསར་པ་འགྲོ་ཡིན་ཡང་ཁྱེད་རང་ཚོ་རོགས་པ་འདི་ཚོ་ལ་ཤེར་བྱེད་དགོས་འདུག་ན་ཤེར་བྱེད་རོགས་བྱེད་ལས་ར། ང་ལ་5K་བཟོ་རོགས་བྱེད་དུ་ལས་ཤག་བར་ཌེ་བར་དུ་ལ་འོ་འགྲོ་ཅིག་ཨ་ནི། ང་བར་ཌེ་སྤྱི་ཟླ་7་པ་ལ་རེད་ར། འོ་འདི་གི་ཨ་ནི་ཟླ་བ་གཅིག་ཏུ་སྤྱི་ཟླ་7་པ་དེ་རིང་9་ལ་རེད། ཨ་ནི་ཡ། སྤྱི་ཟླ་7་པ་དེ་རིང་9་ལ་ང་ལ་ཝིཤ་བྱེད་རོགས་བྱེད་ལས་ཤག་ཚང་མ་ལ། ཨོ་ཁེ། ཨ་ནི་ད་བརྙན་ཐུང་འདི་ད་ར་ཙམ་བྱས། བརྙན་ཐུང་འདི་ད་རོ་གཅིག་ད་ཆགས་སོང་ར། ཡིན་ན་ལས་ད་ཚང་མ་ལ་ཡང་སྤྲོ་བྱུང་བ་རེ་བ་ཡོད་ར། ཚང་མ་གིས་སྙིང་རྗེ་ཨ་ནི་ག་ལ་ཡིན་རེད། ཨོ་བི་སི་ཊོང་དང་ལྕགས་པོ་བྱེད་འགྲོ་མང་པོ་ལ་ཚང་མ་ཐུགས་རྗེ་གནང་། ང་ད་ག་ལ་ཡིན་རེད། སྤྱིར་བཏང་ནི་ཁོ་རང་ང་སེམས་པ་ཆུང་ཆུང་བྱས་ཨ་ནི་དེ་ན་ཆུང་ཆུང་རོ་བྱེད་ཡ་དེ་འདྲ་རོ་བྱེད་ཡིན་ར། ན་ཡ་ལུས་ག་སྐྱོ་ཤོང་འདི་རོ་བྱེད་ར། ཨ་ནི་འོ་འདི་གི་ཨ་ནི། མི་ཚང་མ་གཅིག་འགྲོ་ཡོད་མ་རེད་མ་ར། ཁ་ཤས་ཡང་ཡོད་སི་ཊོང་ཡོད་རེད། ཁ་ཤས་ཡང་འདི་འགྲོ་ཡོད་རེད། ཁ་ཤས་ཡང་དཔེ་ཝིག་ཡོད་རོ་འགྲོ་རེད་ར། ནས་ང་རང་ར་དཔེ་སི་ཊོང་དེ་ཊ་རའི་བྱེད་ཡོད་ར། ཨོ་ཁེ། ད་ག་ལེ་རེད། ཁྱེད་རང་ཚོ་ཡིན་ན་དཔེ་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ར། ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད། ཚང་མ་མགྱོགས་པོ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཱའི་བཱའི། ཐུགས་རྗེ་གནང་། བརྙན་ཐུང་དེ་ཡམ་ས་གཟིགས་པ་དང་དེ་ཡམ་ས་རྒྱབ་སྐྱོར་བྱེད་པ་ལ་ཐུགས་རྗེ་གནང་། ཚང་མ།